རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་དབྱངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ཐེངས་འདིའི་ཀུན་གླེང་ལས་རིམ་གྱི་ནང་རྒྱ་བལ་འབྲུག་གསུམ་ནང་གི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་བཙུན་མ་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་དེའི་དོན་སྙིང་དང་། དེ་བཞིན་དམིགས་བསལ་གྱི་དགོས་དོན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་རིས་མེད་ཆོས་ལུགས་བཙུན་མ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་ཀྱི་ལྷན་ཚོགས་འགན་འཛིན་ཚོགས་གཙོ་བཙུན་མ་བློ་བཟང་བདེ་ཆེན་ལགས་གདན་འདྲེན་ཞུས་ཡོད། ཆོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་ངས་ཐོག་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་ཆེན་པོར་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་བོད་ཕྱི་ནང་ཡོངས་ལ་ང་རིས་མེད་བཙུན་མ་ཡོངས་ཀྱི་ཚང་མ་ལ་ཚབ་ཞུས་ཏེ་ངས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། ཨ་ནི་ད་ཁ་སང་སྤྱི་ཟླ་3་པའི་ཚེས་པ་1་ཉིན་ཀ་དེ་ལ་ཡ་བཙུན་མ་ཡོངས་ཀྱིས་རྒྱལ་བའི་སྐུ་དྲིན་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་དེ་བསྟར་འབུལ་ཞུས་ཡོད་རེད། ད་རིང་གི་བརྟན་བཞུགས་འདི་ལ་ཡ་དོན་སྙིང་ཆེན་པོ་གཉིས་ཡོད་པ་དེ། གཅིག་དེ་བཙུན་མ་ཁོ་ནས་བརྟན་བཞུགས་བསྐྱར་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་མ་ཟད་པའི་ཆོས་ལུགས་རིས་མེད་ཀྱི་ཐོག་ནས་བསྐྱར་བ་དེ་ཡང་དོན་སྙིང་ཆེན་པོ་ཅིག་མཐོང་གི་འདུག་བྱས་ཙང་དེ་ལྟ་བུའི་གལ་ཆེན་པོའི་བརྟན་བཞུགས་འདི་ལྟ་བུ་ཅིག་ཐོག་མར་གྲ་སྒྲིག་དེ་ག་དུས་གནང་ཡོད་ན། ཨ་ནི་ག་སོ་རེད། དུས་ཡུན་དེ་ད་ག་ཚོད་ཅིག་བར་རིང་ལ་ཡ་གྲ་སྒྲིག་དེ་ཚོ་གནང་ཡོད་ན། ད་ལྟ་འདི་ད་ང་ཚོ་བཙུན་མའི་གི་བརྟན་བཞུགས་ཕུལ་བའི་བསམ་བློ་དེ་ད་བཙུན་མ་མང་པོ་ཅིག་ལ་སྔོན་ནས་བསམ་བློ་ལ་དེ་འདྲས་ཡོད་པ་བྱས། ད་ག་འདྲས་བྱེད་དགོས་ན་བསམ་སྟེ་བསམ་བློ་ལ་ད་ཚང་མ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་བྱུང་ན་དེ་འདྲས་བསམ་བློ་ཡོད་ས་རེད། དེའི་ནང་ནས་ད་ལྟ་དགེ་བཤེས་མ་ཚོ་ཁོང་རྣམ་ཚོ་ཡིག་ཚད་བཏང་དུས་ལ་དེ་འདྲའི་བཀའ་མོལ་བྱུང་ཡོད་ས་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་རྣམ་ཚོ་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཞེ་པོ་ཞེ་པོ་ཅིག་ཚོར་སྣང་བྱས་ནས་བརྟན་བཞུགས་ཕུལ་ནས་བསམ་བསམ་དེ་འདྲས་བྱུང་ཡོད་ས་རེད། དེའི་སྒང་ལ་ནི་ད་ལྟ་བལ་ཡུལ་ཐུགས་རྗེ་ཆོས་གླིང་ནས་ཨ་ནི་ཆོས་སྒྲོན་ལགས་ཞུ་མཁན་ཁོ་རང་གིས་ང་ཚོ་ལ་ཆེད་དུ་མངགས་ནས་རྒྱ་གར་ལ་ཞལ་པར་གནང་བྱས་ང་ཚོ་བཙུན་མ་ཚོས་བརྟན་བཞུགས་ཕུལ་ན་ཨ་ནི་ག་འདྲས་འདུག་དེ་འདྲས་ཅིག་བཀའ་མོལ་བྱུང་རེད། དེ་འདྲས་ཡིན་སོང་ཙང་ད་ང་ཚོ་ད་ཡར་མར་བྱེད་དུས་ཚང་མ་བཙུན་མ་ལོ་ཚང་མ་ལོ་གི་ཨ་ནི་བསམ་ཚུལ་ལ་དེ་འདྲའི་ཅིག་བརྟན་བཞུགས་ཕུལ་ནས་བསམ་བློ་ཡོད་པ་ཅིག་ཚང་མ་ལ་ཡིན་པ་གཅིག་གྱུར་བཟོ་འདྲ་ཞིག་ཡིན་ས་རེད། དེ་འདྲ་སོང་ཙང་ང་ཚོ་2015་ལོ་ལ་བཀྲ་ཤིས་ལྷུན་པོར། 2015་ལ་བཀྲ་ཤིས་ལྷུན་པོ་ལ་གསུང་ཆོས་གནང་དུས་སྐབས་ལ་ཡང་ང་ཚོ་ཨ་ནི་བཙུན་ཚོ་ཚུར་རུག་རུག་ཞུས་པས། རུག་རུག་ཞུས་ནས་ང་ཚོ་བརྟན་བཞུགས་ཤིག་ཕུལ་ན་ག་འདྲ་འདུག་ཟེར་དུས་ཨ་ནི་ཚང་མས་ལོག་གི་དཔེ་ཡག་པོ་འདུག་དེ་དུས་སྐབས་ལ་མང་ཆེ་དགེ་ལུགས་ཀྱི་བཙུན་དགོན་ཅིག་དང་ཕེབས་ཤག་དེ་འདྲ་ཡིན་སོང་ཙང་ད་མང་པ་ང་ཚོ་ཆོས་ལུགས་གཞན་དག་གི་བཙུན་དགོན་དེ་ཚོ་ཡོད་དུས་ཨ་ནི་ང་ཚོ་གོ་བསྡུར་ཅིག་ཞུས་ན་དེ་འདྲའི་བཀའ་མོལ་བྱུང་སོང་། ཨ་ནི་རྗེས་ལ་ཡང་དགའ་ལྡན་ཆོས་གླིང་ལ་ང་ཚོ་དགེ་བཤེས་མ་ཡིག་ཚད་བཏང་དུས་སྒང་ལ་ཨ་ནི་ང་ཚོ་དེ་དུས་ཡང་ཅིག་ཚོགས་འདུ་ཞིག་ཚོགས་པས། དེའི་སྐབས་ལ་ང་ཚོའི་ཤུང་གསེབ་ཆོས་ལགས་ཚོ་ཨ་ནི་བཙུན་མའི་ཉིན་གུང་ཡིན་ས་དེ་འདྲ་ཞུས་པ་ཡིན། ཨ་ནི་ཏེ་ལོ་བུ་ད་ལྟ་བཀའ་བརྒྱུད་རྙིང་པ་ཡིན་ས་དེའི་གཡས་གཡོན་ཡོད་རྒྱུ་དེ་འདྲ་ཞུས་པས། ཨ་ནི་ཁོ་རང་ཚོ་གིས་དཔེ་མི་སྲིད་ཡག་པོ་འདུག་ང་ཚོ་དེ་འདྲ་ཞིག་ཚོགས་ཐུབ་ན་ཨ་ནི་ང་ཚོ་ཚང་མ་དཔེ་ཡག་པོ་ཡོང་ས་དེ་འདྲ་ཞིག་བཀའ་མོལ་བྱུང་ནས། ཨ་ནི་རྗེས་ལ་ང་ཚོས་ཀྱིས་ད་འབྲུག་བལ་ཡུལ་ལ་དེ་འདྲའི་ག་ཚོད་ད་ཁོ་རང་ཚོ་བཀའ་བརྒྱུད་རྙིང་མ་ཚང་མ་གི་བཙུན་དགོན་ཡོད་སོང་ཙང་ཨ་ནི་བལ་ཡུལ་ནས་ཨ་ནི་ཁོ་རང་ཚོ་དེ་འདྲའི་གཉིས་གསུམ་ཅིག་ཞུས། ཨ་ནི་ད་ལྟ་མ་གིའི་ག་ས་ལྡེ་ར་ལྡུན་ལ་ས་སྐྱའི་གི་ཆོས་སྒར་གི་ཨ་ནི་ད་ལྟ་རིན་ཆེན་ཆོས་གླིང་དང་ས་སྐྱའི་མཐོ་སློབ་དེ་ནས་ཁོ་རང་ཚོ་ཁ་ཤས་དེ་འདྲའི་ཞུས། ཨ་ནི་ལྷོ་ཕྱོགས་ནས་བྱང་ཆུབ་ཆོས་གླིང་ནས་དེ་འདྲའི་ཞུས། ཨ་ནི་ད་ལྟ་ང་ཚོ་རྡ་རམ་ས་ལ་ཡིན་ཡོད་ད་ག་ཚོད་ཨ་ནི་ལ་དྭགས་ཀྱི་སྐུ་ཚབ་དེ་འདྲའི་ཞུས། ང་ཚོ་ཚང་མ་དེ་འདྲའི་ཞུས། ཡང་བསྐྱར་ང་ཚོ་ཚོགས་འདུ་ཚོགས་པས་ད་ང་ཚོ་དེ་འདྲའི་བརྟན་བཞུགས་ཚུགས་ན་ག་འདྲའི་ཡོང་ས་རེད། ག་ཚོད་དེ་ཨ་ནི་དེ་འདྲ་དེ་དུས་སྐབས་ལ་ཨ་ནི་གཡུང་དྲུང་བོན་བཅས་པའི་ཚང་མ་ཡོད་རེད། ང་ཚོ་ཚོགས་འདུ་ཚོགས་དུས་སྒང་ལ་ཚང་མས་ཀྱི་དཔེ་མི་སྲིད་ཡག་པོ་ཡོང་ས་རེད། ད་དེ་འདྲའི་བྱུང་ན་ད་ང་ཚོ་ཡག་པོ་ཞེ་པོ་ཅིག་རེད། མང་པོ་ཅིག་སོང་ད་ག་རང་ཡོང་ད་ནི་ད་མ་རེད་དེ་འདྲ་བསྡད་པ་རེད། བྱས་ཙང་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཟེར་ནས་ཡག་པོ་ཞེ་པོ་ཅིག་ང་ཚོ་ཚང་མ་ལོག་གི་ཁ་གཅིག་གྲགས་ཀྱི་ཐོག་ནས་ང་ཚོ་མོས་མཐུན་བྱུང་བྱས། ཨ་ནི་དེ་དུས་སྒང་ལ་ང་ཚོས་ཨ་ནི་ད་དེ་འདྲའི་བྱས་པས་ན་ང་ཚོ་ལག་ལེན་བསྟར་མཁན་གྱི་ཨ་ནི་དེ་བསྡུ་དགོས་རེད་ག་ས། ད་ག་ས་རྒྱུན་ལས་དེ་འདྲ་བསྡུ་དགོས་ཟེར་ན་ང་ཚོ་མི་11་བསྡོམས་བྱས། ཨ་ནི་དེ་ནང་ལ་ཨ་ནི་ད་ཚོགས་གཙོ་བཟོ་འདྲ་ང་བྱས་ང་ཚོ་དེ་བྱས། ཨ་ནི་དེ་ཕལ་ཆེར་ད་ང་ཚོ་ལོ་གཅིག་དང་ཟླ་བ་ཁ་ཤས་ཅིག་འགྲོ་བ་ཡོད། དེ་ཚོའི་བརྒྱུད་རིམ་ཚོ་ནི་ང་ཚོ་གི་དེ་ད་དེ་ནས་མར་ལ་ང་ཚོ་བརྒྱུད་རིམ་ཚོགས་འདུ་དེ་རབ་དང་རིམ་པ་མང་པོ་ཚུགས་ར། ཨ་ནི་ངས་ལ་དེ་ཚང་མ་མཐུན་པོ་བྱུང་ནས་ཨ་ནི་ང་ཚོ་སྐུ་སྒེར་ཡིག་ཚང་ལ་ཡང་སྙན་ཞུ་ཞུས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ང་ཚོ་གིས་དེ་འདྲའི་བརྟན་བཞུགས་ཅིག་ཕུལ་ཡིན་ཟེར་ཡང་སྙན་སེང་ཞུས་དུས་སྒང་ལ་ཨ་ནི་མན་ཁ་ཤས་བཟང་པོ་ཐོབ་ཤག་ང་ཚོ་ལ་ཁྱེད་རང་ཚོ་དེ་འདྲ་ཡིན་ན་ཡིན་དང་ཡིན། ཨ་ནི་དུས་ཚོད་དེ་རྒྱལ་བ་རིན་པོ་ཆེ་ཨ་ནི་དུས་བཟང་ཅིག་གནང་དགོས་ཟེར་དེ་འདྲའི་བཀའ་གནང་ཤག་ཨ་ནི་ད་ལྟ་དེ་ང་ཚོ་ལོ་གཅིག་རིང་ལ་ཡག་པོ་ཞེ་པོ་བྱུང་འདུག་དུས་ཚོད་ཡག་པོ་ཞེ་དྲག་གནང་སོང་། ང་ཚོ་ཅིག་ད་ལྟ་སྐུ་ང་ཚོ་དེ་བུ་བ་ཤུགས་ཆེན་པོ་ཞེ་དྲག་དེ་མེད་དེ་སྐུ་ཁ་ཤས་ཅིག་ཡོད་པས་ནས་ཨ་ནི་དེ་ཚོ་ཚང་མ་ལོ་དཔེ་དེ་དུས་ཚོད་དང་ལོང་ དུས་ཚོད་འདང་ངེས་བཞིན་དུ་ཨ་ནི་དཔེ་བཟོ་ཡས་དེ་དུས་ཚོད་དཔེ་ཡག་པོ་གནང་སོང་ལགས། ལགས་སོ་ཆོས་ལགས། ང་ཚོ་དེ་ཚོའི་སྐོར་ལ་མུ་མཐུད་ཡང་མར་བགྲོ་གླེང་ཞུ་གི་ཡིན། ད་ཁ་སང་ཚེས་པ་1་ཉིན་ཀ་དེ་ལ་ཡ་རིས་མེད་བཙུན་མ་ཡོངས་ཀྱི་ག་ཚོད་བརྟན་བཞུགས་འདི་དངོས་སུ་བསྟར་འབུལ་ཞུས་ཟིན་པ་རེད། རྣམ་པ་ཚོས་ད་ལྟ་ཕར་གཟིགས་པ་ཡིན་ན་ད་ད་རིང་གི་བརྟན་བཞུགས་འདི་ལ་གྲུབ་འབྲས་འདྲ་པོ་རྣམ་པ་ཚོས་ཐོག་མ་ནས་ཐུགས་རེ་གནང་བ་ནང་བཞིན་ཅིག་བྱུང་གནང་སོང་ངས། ང་ཚོའི་གི་ད་ལྟ་འདི་བརྟན་བཞུགས་ཕུལ་བ་དེ་ང་ཚོའི་བསམ་བློ་ལ་འདི་འདྲས་ཅིག་རྒྱལ་བ་རིན་པོ་ཆེ་དགྱེས་ཚོར་གནང་གི་རེད་བསམ་མ་སོང་། ད་ང་ཚོའི་གི་ག་རེ་ཟེར་ན་ཐོག་མ་ཡི་དང་པོ་དེ་ཡིན་སོང་ཙང་གྲ་འགྲིག་ལ་མི་འགྲིག་ལ་ཅིག་བྱུང་ན་ག་འདྲས་བྱུང་ན་སེམས་འཚབ་ཞེ་པོ་བྱུང་། ང་ཚོ་ཚང་མ་ལ་སེམས་འཚབ་མ་ཟད་པ་ང་ཚོ་གི་ད་དགོན་པ་ཁག་ནས་ཁོ་རང་ཚོ་ད་ང་ཚོ་བརྟན་བཞུགས་དེ་ག་འདྲས་བྱེད་འགྲོ་ཡོད་ན་ག་འདྲས་མང་པོ་ཅིག་ཁོ་རང་ཚོས་དེའི་ཐོག་ལ་ཞབས་བརྟན་བྱས་ཤག་སེམས་འཚབ་བྱས་ན་ང་ཚོ་དེ་ཨ་ནི་བརྟན་བཞུགས་དང་པོ་དེ་རེད། ག་འདྲས་བྱས་ནས་བསམ་ཚེ་དཔེ་སེམས་འཚབ་ཞེ་པོ་བྱུང་ཤག་ང་ཚོ་ལས་ཁོ་ཚོ་ཞལ་བ་དཔོན་ད་ག་རེ་བྱེད་དགོས་ག་འདྲས་བྱེད་དགོས་གསུང་གི་འདུག་ང་ཚོ་ཡང་སེམས་འཚབ་ཞེ་པོ་བྱུང་། ད་རེས་དང་པོ་ཡིན་སོང་ཙང་ང་ཚོ་དེ་འདྲའི་ཉམས་མྱོང་མེད་པ་ཙང་ཨ་ནི་སེམས་འཚབ་ཞེ་པོ་བྱུང་། ཨ་ནི་དེ་འདྲའི་ད་ལྟ་ད་དེ་ནས་སྐུ་མདུན་རང་གི་བཀའ་དྲིན་གྱིས་ཀྱང་སྐུ་སྒེར་ཡིག་ཚང་རེད་ཚང་མ་ལོག་གི་ང་ཚོ་ཕྱར་གྲུ་མཉམ་འདེགས་གནང་བྱས་བརྟན་བཞུགས་དེ་ང་ཚོའི་གི་བསམ་པ་ལས་ལྷག་བྱུང་སོང་། སྐུ་མདུན་དགྱེས་ཚོར་ཞེ་པོ་ཞེ་པོ་བྱུང་སོང་། ང་ཚོའི་བསམ་པ་ལ་ད་དཔེ་ང་ཚོའི་གི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འབྱོར་སོང་བསམ་པ་བྱུང་། ལགས་སོ། ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་གི་ད་བརྟན་བཞུགས་བསྟར་འབུལ་དེའི་སྐབས་སུ་ཡ་ད་ཐུགས་དགྱེས་ཚོར་ཆེན་པོས་ཨ་ནི་ཚང་མས་ད་གང་ཅིའི་ཐད་ལ་ཐུགས་མཉམ་ཁུར་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་དེ་འདྲའི་བཀའ་སྩལ་སོང་། འདི་གཅིག་མར་སྤྱན་འབུལ་ཞུ་ཡིན། ཁྱེད་རང་ཚོའི་མི་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་བརྟན་བཞུགས་འདུག་ཕུལ་རེད། ཨ་ནི་ང་རའི་ངོས་ནས་ཡིན་ནའི་ཁྱེད་རང་ཚང་མ་ལོག་གི་ཧུར་ཐག་པ་དང་འདུག་བྱས་ཡོང་དུས་ང་རའི་སེམས་ཤུགས་སྐྱེ་ཡོང་གི། ད་པོར་ཏོ་ཆགས་པ་རེད། ལོ་83་སྒང་སླེབས་བསྡད་ཡོད་རེད། ཡིན་ནའི་ད་ངས་ཤུགས་རུ་བས་ལོ་10་20་རུ་གཅིག་ཤུགས་རྒྱབ་བསམ་དྲན་གི། སྐད་ཞེ་དྲག་རང་ཁུར་སྐད་མེད་པ་བྱས། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་མཁྱེན་གྱི་རེད་ཟེར་ཅིག་ངའི་སྒང་ལ་ཡ་ཅིག་ལག་པ་བྱུག་བཞག་པའི་བཟོ་འདྲ་ལག་པ་བྱིལ་བཞག་པའི་བཟོ་འདྲ་འདུག་ཟེར་ནས་ཕྱིན་པ་ཡིན་ན་ཨ་ནི་བྱབས་སུ་ཁྱབ་འདུག་ཤེས་སོང་ང་། ཚང་མ་ལོག་གི་སྤྱི་མཐུན་ཁུར་མཉམ་ལེན་བྱས། སངས་རྒྱས་ཀྱི་ཆོས་ཡིན་ནའི་རེད། སངས་རྒྱས་ཀྱི་བསྟན་པ་ཡིན་ནའི་རེད། ཚུར་ཟེར་ཨ་ནི་བོད་སྤྱི་པའི་དོན་དག་ལ་ཡིན་ནའི་ཁྱེད་རང་ཚོས་བཤད་པ་ནང་བཞིན་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་རེད། ང་ཚོ་ཚང་མ་ལོག་གི་བོད་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་བར་དང་ལྷག་བསམ་ཨ་ནི་སེམས་ཁུར་གཡོ་བ་མེད་པ་བྱས་བསྡད་ཐུབ་ན་བརྟན་བཞུགས་ངོ་མ་འདི་རེད། ཤེས་སོང་ང་། ལགས་སོ། ཆོས་ལགས། ད་ད་རིང་གི་བརྟན་བཞུགས་འདི་ག་ཟེར་ད་བཙན་བྱོལ་ནང་ལོགས་རྒྱ་བལ་འབྲུག་གསུམ་ནང་ལོགས་ཀྱི་བཙུན་དགོན་ག་ཚོད་ཙམ་ཞིག་མཉམ་ཞུགས་གནང་ཡོད་ན། ཨ་ནི་བཙུན་མ་ཚོ་གི་འཐུས་མི་ག་ཚོད་ཙམ་ཞིག་རྡ་རམ་ས་ལ་ལ་ཡ་བརྟན་བཞུགས་སྐབས་སུ་བཅར་ཡོད་ན། ད་ལྟ་ང་ཚོའི་གི་ཁ་སང་ང་ཚོ་ཐོ་རུབ་ཚོ་རྒྱབ་དུས་ཁོང་ཚོ་ཐོ་རྒྱབ་དུས་བཙུན་མ་བཙུན་དགོན་ཆེ་ཆུང་དཔེ་ད་ཁ་ཤས་ཆུང་རྒྱ་ཆེན་པོ་རེད། ཁ་ཤས་ཆུང་ཆུང་ཡོད་རེད། དེ་ཚོ་ཚང་མ་བསྡོམས་དུས་ལ་བཙུན་དགོན་40་ལྷག་ཙམ་ཅིག་གནང་ཤག་ཨ་ནི་དེའི་ནང་ལ་ད་གྲངས་ཀ་རྒྱབ་དུས་བཙུན་དགོན་875་ལྷག་ཙམ་ཅིག་ཕེབས་ཤག་བཙུན་མ། ལགས་སོ། ཨ་ནི་མ་ཚད་པའི་ད་ཆོས་ལུགས་རིས་མེད་ཀྱི་བརྟན་བཞུགས་ཡིན་དུས་ཙམ་པ་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་ཡིན་ནའི་ལས་རྣམ་པ་ཚོས་ཀྱིས་ད་རིང་གི་སྐུ་མགྲོན་གྱི་ཚུལ་ལ་ཡ་གདན་ཞུ་གནང་ཡོད་ས་རེད། སུ་སུ་ཕེབས་ཐུབ་ཡོད་ན། ཨ་ནི་སུ་སུ་ཕེབས་ཐུབ་མེད་ན་ད་སྐབས་དེ་དུས། ད་རིང་དེ་ད་ལྟ་བཞིན་ཆོས་ལུགས་ལྔ་ཆ་གི་ང་ཚོ་གདན་འདྲེན་ཞུས་ཡོད་རེད། ང་ཚོ་དང་པོ་ནས་ནི་ཆོས་ལུགས་ལྔའི་བླ་ཆེན་རེ་བླ་ཆེན་རེ་རེ་ང་ཚོ་གདན་འདྲེན་ཞུ་ཡ་དེ་འདྲ་བྱས་པ་ཡིན། དེ་འདྲ་སོང་ཙང་ད་ལྟ་བོན་པོའི་གི་བླ་ཆེན་དེ་འདྲ་ཕེབས་ཐུབ་མ་སོང་། ག་རེ་ཟེར་ན་ཁོ་རང་ཚོ་ད་ལྟ་བོན་པོའི་གི་ཚེ་འཛིན་དགོངས་པ་བཞེས་སོང་ཙང་ཁོ་རང་ཚོ་ཐུགས་བྲེལ་ཞེ་པོ་ཅིག་ཡོད་ཟེར། ཨ་ནི་གཞན་མ་གཏོགས་གཅིག་གི་བཙུན་མ་ཚོའི་བཙུན་མ་16་ཕེབས་ཤག་མ་གཏོགས་གཞན་དག་ཁོང་ཚོ་དབུ་ཚོ་ཡོད་དེ་མང་པོ་ཕེབས་ཐུབ་མ་སོང་། ཁོང་ཚོ་དེ་ཁོ་རང་དེ་ཚེ་ཕེབས་མ་ཐུབ་མ་སོང་། གཞན་དག་ཆོས་བརྒྱུད་ཚང་མ་ནས་ཨ་ནི་ས་སྐྱའི་ཆོས་བརྒྱུད་ནས་ཆ་བཞག་ན་ཨ་ནི་མཁན་པོ་འཇམ་དབྱངས་མཁྱེན་བརྩེ་ལགས་ཁོ་རང་ད་ལྟ་ཡིན་ཡང་དེ་རྫོང་སར་བཤད་གྲྭར་བཞུགས་རེད། ཁོ་རང་ཕེབས་སོང་། ཨ་ནི་བཀའ་བརྒྱུད་ཀྱི་ཨ་ནི་འབྲི་གུང་སྐྱབས་མགོན་ཆིབས་བསྒྱུར་གནང་སོང་། ཨ་ནི་དགེ་ལུགས་ནས་ཨ་ནི་ད་ལྟ་ང་ཚོ་དེ་ག་ས་ལྕགས་པ་ཆོས་རྗེ་ལགས་ཆིབས་བསྒྱུར་གནང་སོང་། ཨ་ནི་རྙིང་མ་ནས་ཨ་ནི་མཁན་ཆེན་པད་མ་ཤེས་རབ་ཁོ་རང་ཚོ་ཆིབས་བསྒྱུར་གནང་སོང་། ལགས་སོ། ད་ད་རིང་གི་ག་ཚོད་རེད་བརྟན་བཞུགས་དེ་བཙུན་མ་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་རྗེས་དྲན་ཡིན་གསུང་དུས་ཙམ་པ་ད་དམིགས་བསལ་ད་སྤྱིར་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་འབངས་ཡོངས་ལ་སྐུ་དྲིན་ཆེན་པོ་ཅིག་རེད། དམིགས་བསལ་བཙུན་མ་ཚོ་ལ་ཡ་ད་སྐུ་དྲིན་ཆེན་པོ་ག་རེ་ག་རེ་ལ་གཟིགས་གནང་བྱས་ད་རིང་བརྟན་བཞུགས་དེ་ཚོ་ད་བསྟར་འབུལ་ཞུས་པ་ཡིན་ན། ད་ལྟ་ང་ཚོ་ད་བཙུན་མ་ཚོ་ལ་དམིགས་བསལ་བཀའ་དྲིན་ཆེན་པོ་གང་ཟེར་ན། ང་ཚོ་དང་པོ་ནས་བཙུན་ང་ཚོ་བོད་ཀྱི་ལོ་རྒྱུས་ནང་ད་ཅིག་ཨ་ནེ་ཚོ་ཡིན་ན་ག་དུས་ཡིན་ན་ཅིག་ང་ཚོ་ཨ་ནེ་ཡིན་བསམ་བསམ་ཅིག་མ་ཞུམ་བསྡད་མཁན་བཟོ་འདྲ་ཅིག་དེ་ཅིག་ གཅིག་བྱས་ནས་ཨ་ནི་རེད་བསམ་བསམ་འདྲ་བོ་ཅིག་བྱས། གཅིག་ཨ་ནི་ཡིན་ན་དེ་དེ་འདྲའི་འདྲ་བོ་ཅིག་མིན། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ད་ལྟ་བར་དུ་ད་ལོ་30་40་སྔོན་ནས་ཁྱེད་རང་བཙུན་མ་ཚོས་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱེད་པ་ལ་གལ་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ལོ་ག་རེ་བྱེད་དགོས་ན་སློབ་སྦྱོང་སོ་སོས་ཧུར་ཐག་པ་ཐག་བྱེད་དགོས་རེད། དེ་འདྲའི་བཀའ་སློབ་གནང་རབ་དང་རིམ་པ་དེ་དེ་འདྲའི་ག་བ་ལ་གོ་སྐབས་ཡོད་ནས་རྒྱལ་བ་རིན་པོ་ཆེ་དེ་འདྲས་ང་ཚོ་བཙུན་མ་ལ་བཀའ་སློབ་གནང་བྱས། ཨ་ནི་བཙུན་མ་ཚོས་ཡིན་ནའི་དེའི་བཀའ་སློབ་དང་དུ་ལེན་བྱས་སློབ་སྦྱོང་ཧུར་ཐག་པ་ཐག་བྱས་བྱས། ད་ལྟའི་ཆ་ལ་ཆ་བཞག་ན་བཙུན་མ་ཚོ་ཁ་སང་དགེ་བཤེས་མ་དང་པོ་དེ་ལ་20་ཐོན་གནང་རེད། ད་ལྟའི་ཆར་ད་དྲུག་ཐོན། ད་བཙུན་མ་དགེ་བཤེས་མ་26་དེ་འདྲས་ཐོན་ཡོད་རེད། ད་དེ་ཚོ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་དགེ་བཤེས་མ་ཐོབ་པའི་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་རང་གིས་ཨ་ནི་རྦད་དེ་ཐུགས་ཐག་བཅད་གནང་ནས། ད་ལྟ་དགེ་བཤེས་མ་གི་ལག་འཁྱེར་གནང་ཡ་དང་དེ་ཚོ་ཚང་མ་ཅིག་ཁོ་རང་རང་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་དེ་འདྲའི་ཐོབ་སོང་། དཔེ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ནས་ད་བཀའ་དྲིན་བསམ་གྱིས་མི་ཁྱབ་པ་རེད་བསམ་སོང་། ག་ཟེར་ན་ད་ལྟའི་གི་ཨ་ནེ་ཚོ་གཅིག་པུར་མ་རེད། ད་གལ་སྲིད་དེ་འདྲའི་ལམ་ལུགས་བྱུང་ན་མ་འོངས་པ་ཨ་ནི་སྐྱེས་ཆེན་དམ་པ་ཨ་ནི་དེ་འདྲའི་མང་པོ་ཕེབས་སྲིད་ཀྱི་རེད། དེ་ཚོ་ལ་ཡིན་ནའི་ལམ་ཁ་བཞག་ན་དུས་རབས་མང་པོ་ཅིག་ལ་ཨ་ནི་བཙུན་མ་ཚོ་ལ་ཨ་ནི་གོ་སྐབས་ཡོང་ཡ་དང་། ད་ཨ་ནི་དགོན་པའི་ནང་གི་བཙུན་མ་ཚོ་ཡིན་ནའི་ཨ་ལས་ད་ཡར་བྱུང་ན་ད་ང་ཚོ་དགེ་བཤེས་མ་ཐོབ་ཡ་དང་ལག་འཁྱེར་ཐོབ་ཡ་དེ་འདྲའི་ཡོད་རེད་བསམ་བྱས་སེམས་ཤུགས་ལ་ཡིན་ནའི་ཞེ་པོ་ཅིག་ཕན་ཐོགས་བྱས། འདི་བཀའ་དྲིན་ཆེན་པོ་ཞེ་པོ་གནང་སོང་། ད་ཨ་ནི་ང་ཚོ་ཨ་ནི་བཀའ་དྲིན་རྗེས་དྲན་གྱི་འདི་འདྲའི་འདི་ཕུལ་ཡ་མིན། ལགས་སོ། ད་བརྟན་བཞུགས་ཕུལ་ཡ་འདི་ཡིན། སྤྱིར་དགོན་སྡེ་ནང་། ལགས་སོ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་དུ་བཙུན་མ་རྣམས་ཀྱི་སློབ་གཉེར་ལ་གྲུབ་འབྲས་ཆེན་པོ་ཐོན་ཡོད་པར་བསྔགས་བརྗོད་མཛད་པ་དང་། དེ་སྔ་བོད་དུ་བསྟན་པ་ས་དར་རྡོ་དར་ཞིག་བྱུང་ཡོད་ན་ཡང་། སློབ་གཉེར་མཐར་ཕྱིན་ཡོད་མིན་དང་ད་ག་ནང་བཞིན་ད་ཆ་དགེ་བཤེས་མ་གི་གྲུབ་འབྲས་ཐོན་ཡོད་པ་སོགས་ཀྱི་སྐོར་ལ་བཀའ་སློབ་སྐབས་དེ་དུས་སྩལ་བ་ཞིག་གཟིགས་རོགས་གནང་། ད་ང་ཚོ་རྒྱ་གར་སླེབས་ནས་ཅིག་གི་བཙུན་མ་ཚོས་དཔེ་ཆ་ལྟ་དགོས་རེད་ཟེར། འབོད་སྐུལ་བྱས་ནས། ཨ་ནི་འབོད་སྐུལ་བྱས་པ་གཞི་བཟུང་གིས་ཨ་ནི་བཙུན་མ་ཚོས་གཞུང་ཆེན་བལྟས་ནས་ད་བཙུན་མའི་དགེ་བཤེས་ཐོན་བསྡད་ཡོད་རེད། རྗེས་སུ་ཡི་རང་ཡོད། ཞེ་དྲག་ཡག་པོ་རེད། དགེ་བཤེས་ཆགས་ཡག་ཟེར་མཁན་དེ་ཅིག་ཟླ་བ་ཁ་ཤས་བསྙེན་པ་བཏང་ལོ་གཅིག་གཉིས་ཤིག་བསྙེན་པ་བཏང་ནས་དགེ་བཤེས་ཆགས་ཐུབ་ཀྱི་མ་རེད། ལོ་མང་པོ་དཔེ་ཆ་གཞུང་ཆེན་ཚོའི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་རེ་ནས་མར་ཨ་ནི་འགྲེལ་བཤད་རང་རང་གི་ད་རྒྱ་གཞུང་གི་ད་འགྲེལ་པ་དེ་ཚོ་རྩ་བ་ལ་བཞག་ནས་ཨ་ནི་འགྲེལ་པ་རྒྱབ། ཨ་ནི་འགྲེལ་པའི་ཐོག་ནས་མར་ཅིག་སོ་སོ་གོ་བ་ཅིག་ཆགས་བསྡད་པ་འདི་ཕྱོགས་གླང་ཆོས་གྲགས་ཀྱིས་ཚད་མ་རིག་པའི་ཐོག་ནས་ཨ་ནི་ཕར་བརྡར་ཤ་བཅད་ནས། དེ་འདྲ་ཅིག་ཐོག་ནས་ད་སློབ་གཉེར་རྒྱག་གི་ཡོད་རེད་བ། ཁྱེད་རང་ཚོ་མང་ཆེ་དེ་དགེ་བཤེས་ཚོ་དགེ་བཤེས་མ་ཚོ་ཕལ་ཆེར་ལོ་ད་20་སྐོར། 17 18 20་སྐོར་ད་དཔེ་ཆ་བལྟས་བྱས་འདུག་སེ་ཡོང་བ་རེད། བྱས་ཙང་ཀ་ཅིག་ངས་ད་བསྟན་པ་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་མ་གཏོགས་ཅིག་ཆོ་ག་འདོན་བསྡད་ཡ་རབས་ཅིག་དང་ཅིག་ཕ་གིའི་རྟགས་ཆ་ལུགས་བྱེད་པ་ཙམ་གྱིས་ཅིག་བསྟན་པ་འཛིན་སྐྱོང་བྱེད་ཡག་གི་མཚན་ཉིད་ཚང་དེ་ཡོང་ཡ་ཁག་པོ་རེད། ད་དེ་སྔ་ང་རང་ཚོ་བོད་ལ་ཡ་བསྟན་པ་ད་ས་དར་རྡོ་དར་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ད་ལམ་དང་ལུགས་སྲོལ་བཟོ་འདྲ་བྱས་ཅིག་འདུག་ཕྱིན་བསྡད་པ་མ་གཏོགས། མདོར་ན་ཨ་ནི་སྐྱབས་གསུམ་གྱི་མཚན་ཉིད་ཡག་པོ་ཞིག་མ་ཤེས་པ་བྱས་བྱས། རེད་བ། ཨ་ནི་སྐྱབས་སུ་མཆི་ཟེར་གྱི་ཡོད་རེད་དེ། སྐྱབས་སུ་འགྲོ་སའི་ཡུལ་ཨ་ནི་ངོ་བོ་ག་འདྲ་རེད། དེ་འདྲའི་གི་ཨ་ནི་སྐྱབས་དེ་རྒྱུ་རྐྱེན་གང་ལ་བརྟེན་ནས་ཨ་ནི་གྲུབ་པ་རེད། ཨ་ནི་ཆོས་དཀོན་མཆོག་སྐྱབས་དངོས་ཟེར་གྱི་ཡོད་རེད། སྐྱབས་དངོས་ཡིན་སྟངས་དེ་ག་འདྲ་རེད། ཨ་ནི་དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་གྱི་ཡོད་རེད། སངས་རྒྱས་ལ་སྐྱབས་སྟོན་པ་པོ་ཟེར་གྱི་ཡོད་རེད། ད་གཙོ་བོ་གཙོ་བོ་སྐྱབས་སྟོན་པ་པོ་དང་སྐྱབས་སྒྲུབ་པའི་ཨ་ནི་ཟླ་གྲོགས་ཟེར་ནས་ལབ་དེ་རྩ་བ་ཐུག་ས་དེ་ཆོས་ལ་ཐུག་གི་ཡོད་རེད། ཆོས་ཟེར་ས་ནས་པོ་ཏིའི་སྐད་ཆ་མ་རེད། ཆོས་ཟེར་ཡ་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་བསྡད་པ་དེའི་ནང་ལོགས་ནས་ད་མར་གསུངས་བཞག་པའི་ད་གང་ལྟར་རྟོགས་པའི་ཡོན་ཏན་རང་གི་རྒྱུད་ལ་ཡ་ཚང་དགོས་ཀྱི་ཡོད་རེད། ཨ་ནི་རྟོགས་པའི་ཡོན་ཏན་ནི་གཙོ་བོ་གཙོ་བོ་དེ་ཆོས་དཀོན་མཆོག་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་ཡ་དེ་ད་ཆོས་དཀོན་མཆོག་ངོ་མ་ཆགས་བསྡད་ཡོད་རེད། སྐྱབས་དངོས་དེ་ཡིན་པ་རེད། དེ་ལྟ་བུའི་སྐྱབས་སྟོན་མཁན་གྱི་སྟོན་པ་པོ་དེ་སྟོན་པ་འདྲ་འདྲ་ནང་ནས་མི་འདྲ་བཞི་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་སྟོན་པའི་སྟོན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་སྐྱབས་སྒྲུབ་པའི་དགེ་འདུན་དེ་དེ་ལྟ་བུའི་ཨ་ནི་འགོག་ལམ་མ་ད་ཨ་ནི་ལམ་བདེན་གྱི་རྟོགས་པ་རྒྱུད་ལ་སྐྱེ་བསྡད་མཁན་གཅིག་ལ་ད་འཕགས་པའི་དགེ་འདུན་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་སློབ་གཉེར་མ་བརྒྱབ་ན་ཤེས་ཀྱི་མ་རེད་པ་ད། ཐོག་མར་ད་དགེ་བཤེས་མ་ཡོང་དགོས་རེད་ཟེར་ཙང་ནས་ཡང་ཅིག་ང་ཚོ་དེ་བླ་མ་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ཀྱིས་ཨོ་དེ་དགེ་བཤེས་མ་ག་འདྲ་བྱས་ཡོང་ཟེར་ཨོ་དེ་འདྲ་ང་གསུངས་མྱོང་། ཨེ་ནི་བརྒྱད་དེ་བཅོམ་ལྡན་འདས་ཀྱིས་དགེ་སློང་མ་གནང་བཞག་ད་དགེ་སློང་མའི་སྡོམ་རྒྱུན་ཡོད་མེད་ཟེར་གནས་ཚུལ་ཁ་ཁ་རེད་མ་གཏོགས་དགེ་སློང་མ་གནང་བཞག་ཐོབ་ཐང་འདྲ་མཉམ་གནང་བཞག་དགེ་སློང་ཕ་དང་དགེ་སློང་མ་ཟེར་དེ། བཅོམ་ལྡན་འདས་ཀྱིས་ཨེ་ནི་བསླབ་པའི་ཆ་ནས་དགེ་སློང་མ་ཟེར་ནས་ཐོབ་ཐང་གཅིག་པ་གནང་དུས་ཙ་ནས་ད་ང་ཚོ་དགེ་བཤེས་མ་ཡོང་མ་ཆོག་པ་ཡོད་མ་རེད་ད་ཟེར་ནས་ངས་དེ་འདྲ་ཞུས་མྱོང་། ཟེར་དེ་འདྲ་ཡིན་དུས་ཙ་ནས་ད་གང་ལྟར་ཁྱེད་རང་ཚོ་དེའི་རིགས་དངོས་གནས་དཔེ་ཆ་བལྟས་ཧུར་ཐག་པ་དང་གནང་བྱས་ཨེ་ནི་དེར་དེ་ས་དགེ་བཀའ་རྙིང་བོན་དང་བཅས་པ་པའི་རིས་མེད་ཀྱི་ཨེ་ནི་ཁྱེད་རང་ཚོ་བཙུན་མ་དེ་ཚོགས་བྱས་རེད། ཨེ་ནི་ད་དངོས་གནས་ཅིག་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ནས་ང་རང་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཨེ་ཁྱེད་རང་ཚང་མ་ལ་དེར་ཐུན་མོང་གི་ཐོག་ནས་འདུག་སེ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཆོས་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་གསན་དུས་ལྷག་པར་དུ་ཡང་བསྐྱར་ཨ་ནི་རྣམ་པ་ཚོ་ལ་ཡང་སེམས་ཤུགས་སྔར་བས་ཆེ་བ་འཕར་ཡག་ལ་ཐུགས་ཕན་གསོས་ཡོད་བསམ་གྱི་འདུག་མ་གཞི་ནས་དེའི་གོང་ལ་ཡང་ད་བརྟན་བཞུགས་བསྟར་འབུལ་གྱི་ཉིན་དཀར་དེ་ལ་ཡང་རྣམ་པ་ཚོས་ཀྱི་འབུལ་བ་གི་ནང་ལོགས་ལ་ཡང་དམ་བཅའ་དོན་ཚན་ཁག་ཅིག་ནས་༸གོང་ས་མཆོག་ལ་ཡང་འབུལ་ལམ་ཞུས་སོང་། དེ་ཚོའི་ནང་ནང་དོན་ག་རེ་བཀོད་གནང་ཡོད་རེད། ད་ཆ་ང་ཚོའི་དམ་བཅའ་དང་པོ་དེ་ལ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ལམ་སྟོན་བཀའ་སློབ་ག་རེ་གནང་ལ་དེ་ལ་ཤར་བསྐྱོད་ཞུ་ཡ་གཅིག་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དབུ་མའི་ལམ་གྱི་ལམ་སྟོན་ག་རེ་ཡོད་ན་དེ་ང་ཚོ་ཤར་བསྐྱོད་ཕུལ་ཡ་གཅིག་དང་། ཨ་ནི་དོལ་རྒྱལ་ང་རང་ཚོ་བསྟེན་གསོལ་མི་བྱེད་པ་མ་ཟད་ཨ་ནི་ཟང་ཟིང་གི་འབྲེལ་བ་སོགས་ཡང་མི་བྱེད་པའི་དེ་གསུམ་དེ་རེད། ལགས་སོ། ཆོས་ལགས། ད་ད་རིང་གི་བརྟན་བཞུགས་འདི་ནང་ལ་ཡང་གོང་དུ་ངོ་སྤྲོད་གནང་བ་ནང་བཞིན་རེད། དགོན་པ་བཙུན་དགོན་40་ཞིག་ནས་ད་བཙུན་མ་800་ལྷག་ཞིག་མཉམ་ཞུགས་གནང་ཡོད་དུས་ཙམ་པ། བཙུན་མ་ཚོ་ལ་ད་རེས་ཀྱི་བརྟན་བཞུགས་འདི་བརྒྱུད་རྗེས་ལ་ཚུར་ལ་ཚོར་སྣང་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག་ང་ཚོའི་གཤམ་ལ་ཨ་ལས་སྔོན་ལ་ང་ཚོའི་གསར་འགོད་པ་ལྷག་པ་རྒྱལ་མཚན་ལགས་ནས་བཙུན་མ་ཁག་ཅིག་ལ་བཅར་འདྲི་ཞུས་ཤག་འདི་ཅིག་མར་སྤྱན་འབུལ་ཞུ་ཡིན། ང་རང་བསམ་པ་ལ་ང་ཚོ་ད་མི་ཚང་མ་ཁྱོད་རང་ལོ་80་བར་དུ་གྲྭ་ཚང་ལས་ཀ་བྱས་པ་རེད། ད་ངལ་གསོ་རྒྱག་རོགས་ངལ་གསོ་རྒྱག་བྱས་འདུག་ངའི་སེམས་པ་དེ་གི་ངལ་གསོ་ཅི་ཡང་མི་ཡོང་འདུག་ག་དེ་ཡིན་ན་སྐྱབས་མགོན་རིན་པོ་ཆེ་ད་ཧུར་ཐག་བྱེད་ཅེས་གསུང་རྒྱུ་ལ་མོ། ང་རང་ཨ་ཙི་ང་རང་ངལ་གསོ་རྒྱག་སྙིང་མི་འདོད་དེ། ངས་དེ་བས་རིང་ང་དེ་ད་ང་གྲྭ་ཚང་སྤྱི་པའི་ལས་ཀ་ཅིག་དབུ་མ་ཆད་པ་དེ་འཆི་བ་ཨ་བསམ་ནས་སེམས་ཤུགས་སྐྱེས་སོང་། སྤྱིར་བཏང་ང་ཚོ་ད་རིས་མེད་བཙུན་མའི་གི་བརྟན་བཞུགས་ཕུལ་ཡ་དེ་དང་ཐོག་འདྲ་བོ་ཅིག་ཡིན་ཙང་སྤྱིར་བཏང་ང་རང་དཔེ་སེམས་གཏིང་ནས་དགའ་པོ་དང་། ད་ང་རང་ཚོ་སྤྱིར་བཏང་གི་ཆོས་ཐོག་ཁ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 ་རེད། ཡིན་ན་ཡང་ནམ་རྒྱུན་ནས་བཞུགས་ས་ཁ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 ་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་ཚང་མ་འདི་ལ་འདུག་སེ་འཛོམས་བྱས་ཨ་ནི་ཚང་མ་མཉམ་དུ་ལ་སྒྲུབ་པ་ཚོ་ཨ་ནི་དེ་ག་རང་ནང་བཞིན་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་རང་ཚོ་ད་ཅིག་བླ་མ་གཅིག་གི་སློབ་མ་དང་ཨ་ནི་ཁོ་ནས་ད་ཁྱིམ་ཚང་གཅིག་གི་མི་འདྲ་བོ་གི་ཚོར་སྣང་འདྲ་བོ་ཞིག་སླེབས་སོང་། ང་ཚོ་ད་རྒྱལ་བ་རིན་པོ་ཆེ་ཨ་ནི་བོད་པ་ཡོངས་ཀྱི་ད་སྐྱབས་མགོན་ཅིག་རེད་བ། འདི་ཡིན་དུས་ག་ལ་ང་རང་ཚོ་ཚང་མ་ད་ལྟ་བཙུན་མ་ཡོངས་ནས་ཨ་ནི་འདི་འདྲའི་ཞིག་གོ་སྐབས་རག་དུས་ག་ལ་ང་རང་ཚོ་དཔེ་སེམས་པ་དགའ་བོ་དང་ཨ་ནི་འདི་འདྲ་བོ་ཆགས་སོང་། ད་ང་ཚོ་ཚང་མ་ད་ལྟ་བོན་པོ་ཡོངས་ནས་ཨ་ནི་14་ཨ་ནི་ལས་འགན་ཨ་ནི་གཉིས་ཡོད་རེད། འདི་ཡིན་དུས་ག་ལ་ང་རང་ཚོ་ཚང་མ་གིས་འདི་འདྲའི་ཞིག་བྱེད་དུས་ག་ལ་ཨ་ནི་སེམས་པ་དགའ་བོ་དང་འདི་འདྲ་བོ་ཆགས་སོང་། ཡག་པོ་ཞིག་ཤེས་ཀྱི་མེད། འདི་འདྲའི་དུས་ག་ལ་ང་རང་ཚོ་ད་ལྟ་བཙུན་མ་ཡོངས་ནས་འདི་འདྲ་གྲ་སྒྲིག་བྱེད་དུས་ག་ལ་སེམས་པ་དགའ་བོ་དང་ཨ་ནི་སོ་སོ་གི་ད་ཆོས་ལུགས་ཁག་ནས་ཡིན་ན་ཡང་འདྲ་འདུག་ག་འདྲ་ཡིན་ན་ཡང་སོ་སོ་གི་ད་འདི་འདྲའི་རྒྱབ་སྐྱོར་དང་ཨ་ནི་ཆ་ཚང་ཡིན་དུས་ག་ལ་ང་རང་ཚོ་ཚང་མ་གི་ཨ་ནི་མཐུན་སྒྲིལ་དང་འདི་འདྲ་བྱེད་དུས་ག་ལ་ང་རང་ཚོ་ཚང་མ་གི་སེམས་པ་དཔེ་དགའ་བོ་བྱུང་། ལགས་སོ། ཆོས་ལགས། ད་འདི་མཚམས་དེ་ལ་ད་ཆོས་ལགས་ད་རིང་ང་ཚོའི་ཀུན་གླེང་ནང་ལ་ཡ་ད་ལྟའི་བརྟན་བཞུགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོའི་ངོས་ནས་བཀའ་མོལ་གནང་གི་ཡོད་རེད། ཡིན་ནའི་ཆོས་ལགས་སྒེར་ཐོག་ནས་ངོ་སྤྲོད་ཅིག་གནང་བ་ཡིན་ན་ཆོས་ལགས་དགོན་པ་ག་ནས་རེད། ཨ་ནི་ག་སོ་རེད། དུས་རྒྱུན་དུ་ད་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་ན། ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་ལགས་སོ། ང་ཨ་ནི་ད་ལྟ་དགོན་པ་ལྟེ་བ་བྱས་ན་ང་དགའ་ལྡན་སྔ་མ་ནས་དགའ་ལྡན་ཆོས་གླིང་ནས་བཟོས་རེད། ང་སྔོན་མ་ཕལ་ཆེར་70་ནང་ནས་དགའ་ལྡན་ཆོས་གླིང་ཐོན་རེད། དེ་དུས་སྒང་ལ་ཨ་ནི་དགའ་ལྡན་ཆོས་གླིང་སློབ་སྦྱོང་དང་གང་ཡང་མེད་སོང་། ང་ཨ་ནི་TCVསློབ་གྲྭ་ཕྱིན་བྱས་ཨ་ནི་འཛིན་གྲྭ་10་པ་ཐོན། 10་པ་ནས་ཨ་ནི་ང་ཕར་Saint Bede's Collegeཕྱིན། Saint Bede's Collegeནས་ཨ་ནི་ཅན་དི་གྷར་ལ་B.Ed་བྱས། དེའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་རྡ་ཤོད་སློབ་གྲྭ་ལ་ང་དགེ་རྒན་བྱས་ནས་ཕལ་ཆེར་ལོ་8་འདི་བྱས་པ་ཡིན། དེའི་རྗེས་ལ་ཨ་ནི་ང་ཚོ་ལྕམ་སྐུ་ཞབས་རིན་ཆེན་མཁའ་འགྲོ་ལགས་ཀྱིས་ང་ཨ་ནི་བཙུན་མའི་ལས་འཆར་གྱི་ཨ་ནི་དེ་འདྲ་ཅིག་བཟོས་ཡོད། ཁྱེད་རང་ཡར་ཤོག་བཙུན་མ་ཡིན་སོང་ཙང་ཁྱེད་རང་ཚོ་ལས་ཀ་བྱས་ན་ཡག་པོ་ཡོད་རེད་ཟེར་བཀའ་གནང་བྱས། ང་དེ་ནས་བྱས་ནས་ད་ལྟ་བར་དུ་ང་བཙུན་མའི་ལས་འཆར་གྱི་ཕྱོགས་ལ་ཨ་ནི་ད་ལྟ་ལས་ཁུངས་ལས་ཀ་བྱས་ནས་བསྡད་ཡོད་ལ། ཨ་ནི་ང་ ད་འགན་འཛིན་གཞོན་པའི་མིང་འདྲ་ཅིག་འཁྱེར་བྱས་ཨ་ནི་བཙུན་མའི་ལས་འཆར་ལས་ཀ་བྱས་ནས་ད་ལོ་26འགྲོ་གི་འདུག་ཨོ་རྒྱུན་རིང་པོ་ཐལ་འདུག་ཨ། བཙུན་མའི་ལས་འཆར་དེ་ལ་སྤྱིར་བཏང་ད་ད་ལྟ་བར་དུ་ལོ་མང་པོ་འདིའི་ནང་ལ་ཡ་གྲུབ་འབྲས་མངོན་གསལ་དོད་ཤོས་ར་ཅིག་ག་རེ་ཐོན་གནང་ཡོད་ན། བཙུན་མའི་ལས་འཆར་གྱི་ངོས་ལ་ད་གྲུབ་འབྲས་མངོན་གསལ་དོད་ཤོས་དེ་ད་དངོས་གནས་བཙུན་མ་ཚོ་ལ་ཅིག་སློབ་སྦྱོང་གི་གོ་སྐབས་ཕུལ་ཡ་དེ་རེད། དེ་ནང་ནས་ཨ་ནི་ད་ལྟ་དགེ་བཤེས་མ་གི་དེ་ག་ས་དགེ་བཤེས་མ་ཡར་ཐོན་བར་དུ་ད་པིག་ང་ཚོའི་དགེ་བཤེས་མ་གི་སློབ་སྦྱོང་ཡོང་ཡ་དོན་དག་ལ་ཨ་ནི་འཇང་དགུན་ཆོས་ལོ་རེ་ལོ་རེ་བཙུན་མ་དེ་ཚོ་ཚང་མ་ལོ་ཕར་ཚུར་འཇང་དགུན་ཆོས་བགྲོ་གླེང་བྱས་བྱས་ཟླ་བ་གཅིག་དེ་ཚུགས་རེད། དེ་ཁོ་རང་ཚོ་དགེ་བཤེས་མའི་སློབ་སྦྱོང་ཐོག་ལ་ད་རིག་པའི་བརྡར་ཤ་བྱས་ལ་དཔེ་ཕན་ཐོགས་ཆེན་པོ་འདུག་ཟེར་དེ་གཅིག་ང་ཚོས་དེ་ཞུས་ཡོད་རེད། ཨ་ནི་ད་ལྟ་གཅིག་ནི་དགེ་བཤེས་མ་གི་ཡིག་ཚད་ཐོག་ལ་ནི་ང་ཚོས་རོགས་སྐྱོར་ཞུས། ད་ལྟ་གང་ཅི་དེ་དེ་བ་ལ་ག་རེ་ཐོག་ལ་ནི་རོགས་རམ་ཞུས་བྱས་ད་ལྟ་མ་གྲུབ་འབྲས་ཆེ་ཤོས་དེ་བཙུན་མ་ཚོ་ལ་སློབ་སྦྱོང་གི་གོ་སྐབས་ཕུལ་ཐུབ་པའི་ས་སྐྱ་བཀའ་རྙིང་ཡིན་སུ་མ་བྱས་ལ་ང་ཚོས་ད་དཔེར་ན་ཆ་བཞག་ན་ང་ཚོ་ས་སྐྱའི་བཙུན་དགོན་མཐོ་སློབ་ལ་ང་ཚོས་རོགས་པ་ཞུ་གི་ཡོད་རེད། ཨ་ནི་ད་ལྟ་རྙིང་མའི་ད་ལྟ་ཤོག་གསེབ་ལ་རོགས་པ་ཞུ་གི་ཡོད་རེད། ཨ་ནི་ད་ལྟ་དགེ་ལུགས་དགའ་ལྡན་ཆོས་གླིང་དང་ཨ་ནི་ད་ལྟ་ད་སྒྲོལ་མ་གླིང་ཆོས་ལུགས་རིས་མེད་ཐོག་ལ་བྱས་བྱས་ང་ཚོ་ད་གཙོ་བོ་དེ་སློབ་སྦྱོང་གི་ཐོག་ལ་ཡ་ང་ཚོ་ཤུགས་རྒྱབ་བྱས་ཨ་ནི་ཕྱག་རོགས་ཞུ་གི་ཡོད་རེད། ཨ་ནི་དེ་ནང་ལ་ད་ལྟ་ད་བཙུན་མ་མང་པོ་ཅིག་ལོ་མང་པོ་ཅིག་སློབ་སྦྱོང་བྱས་ང་ཚོ་ཕྱག་རོགས་ཞུས་ནས་མང་པོ་ཅིག་དགེ་བཤེས་མ་གི་ཆ་ཤས་ཞུ་ཐུབ་པ་དེ་འདྲས་བྱུང་བ་དེ་གྲུབ་འབྲས་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་དེ་ལམ་ཁ་ཅིག་མར་གསོལ་རས་གནང་བ་དེ་ལ་ཁོང་ཚོ་ཚང་མ་མཉམ་ཞུགས་བྱེད་ཐུབ་པ་ཅིག་ང་ཚོས་གྲུབ་འབྲས་ཆེན་པོ་ཅིག་ལ་བརྩི་གི་ཡོད། ལགས་སོ། ད་ད་རིང་གི་བརྟན་བཞུགས་འདི་ཡིན་པ་ཡིན་ནའི་རྣམ་པ་ཚོས་ཀྱི་ཆོས་ལུགས་རིས་མེད་ཀྱི་ཐོག་ནས་གནང་བ་དེས་སྤྱི་ཚོགས་ཀྱི་ཐོག་ལ་ད་དེང་སང་དགོས་ངེས་ཆེན་པོ་ཅིག་ཆགས་ཡོད་དུས་དེས་གྲུབ་འབྲས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་ཨ་ནི་ད་རིང་གི་བརྟན་བཞུགས་དེའི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྟན་བཞུགས་ཀྱི་འབུལ་བའི་སྐོར་ལ་ཡང་བཀའ་གནང་པའི་སྐབས་སུ་ད་གསེར་ཊམ་མང་པོ་ལས་ད་ཐུ་བའི་སྐུ་དེ་གནང་བ་དེ་ལ་ཡང་ཐུགས་དགྱེས་ཚོར་ཆེན་པོ་ཅིག་གི་འགྲེལ་བརྗོད་མཛད་སོང་། ང་ཚོས་འདི་མར་སྤྱན་འབུལ་ཞུས། ཡང་ཆོས་ལགས་མཉམ་པོ་མུ་མཐུད་བགྲོ་གླེང་ཞུ་ཡིན། སང་ཁྱེད་རང་ཚོ་བཙུན་མ་ཚོས་དེར་དེ་ཧ་འདི་འབུལ་བའི་ནང་ལ་ཐུབ་དབང་སྐུ་མང་པོ་ཞིག་འདུག་ཡིན་ནའང་ད་དེ་ད་ངའི་ནམ་རྒྱུན་ད་ངོ་ཤེས་པ་དེ་འདྲ་ད་དེ་འདྲ་ལ་ཕ་ངོ་ཤེས་པ་སོང་རེད་ཅིག་དེ་འདྲ་ལ་བཤད་བསྡད་ཡོད། སྤྱིར་བཏང་ཨ་ནི་ཐུབ་དབང་འགྲེལ་བཤད་རྒྱག་དུས་ངས་འདི་རྒྱག་དགོས་རེད། ང་ཚོ་ནང་པའི་ངོས་ནས་སངས་རྒྱས་བཅོམ་ལྡན་འདས་ཟེར་གྱི་རེད། སྤྱིར་བཏང་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་ཅན་ཅིག་རེད་ད། རིག་པ་སྨྲ་བ་རེད་ད། ཚན་རིག་དང་མཐུན་པ་གསུང་མཁན་ཅིག་རེད་འདུག་ག་ཁོང་གི་རྣམ་དཔྱོད་འདི་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཞིག་རེད་འདུག་ག་ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ཨ་ནི་ད་ཁྱེད་རང་ཚོ་ད་ཐུབ་དབང་སྐུ་མང་པོ་ཞིག་འདུག་ཟེར་ཕུལ་བཞག་པ་འདི། ཁྱེད་རང་ཚོ་རིག་པ་དེ་སུས་བཏོན་པ་རེད། ཤོག་ཆག་ཡག་ཞིབ་ཐུག་བཙོ་བ་ཡིན་ཐུག་བཙགས་པ་ཡིན་ནའི་ང་ག་གེ་མེད། ཚོར་བ་ག་གེ་མེད། ཞེས་སོ། གསེར་ཊམ་པའི་བརྒྱ་སྟོང་ཁྲི་འབུམ་འཁྱེར་བ་ཡིན་ནའི་ང་ཚོར་བ་ག་གེ་མེད། ཐུབ་དབང་སྐུ་འཁྱེར་འདུག་ཟེར་ནས་ཨོ་བསམ་པར་བྱུང་བ་རེད། ཞེས་སོ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ནི། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ་ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནས་སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས་ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག་ཅེས་ནས་རྟག་པར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། ནང་པ་ཆགས་པར་ཤོག་ཟེར་སྨོན་ལམ་བརྒྱབ་པ་གང་མ་རེད། བདེ་སྐྱིད་ལྡན་པའི་མི་ཞིག་དགོས་རེད་པ། མི་མི་རེ་ངོ་རེ་ཅིག་སེམས་ཀྱི་ཞི་བདེ་ཡོད་པ་ཅིག་བྱུང་ན་ཨེ་ནི་མི་གཅིག་གིས་མི་10། མི་10ས་མི་100། མི་100ས་མི་1000 ཁྲི་ཟེར་འདུག་ཟེར་ད་འཛམ་བུ་གླིང་འདི་སྒང་ལ་འགུལ་སྐྱོད་ཅིག་ཐེབས་ན་འདུག་ཟེར་ཐེབས་ཡ་ཅིག་མ་གཏོགས་གཞན་མི་འདུག་ག་ཤེས་སོང་ང་། ས་དེ་འདྲ་ཡིན་དུས་འོ་ད་ས་ག་ས་དེ་སངས་རྒྱས་ཀྱི་བསྟན་པ་བསྟན་པ་ཟེར་དེ་སེམས་དུལ་བསྡད་པ་ཅིག་བྱམས་བརྩེ་དེ་རང་བྱམས་བརྩེ་ཡོད་བསྡད་པ་ཅིག་གི་ཐོག་ནས་ཁོང་ཁྲོ་དེ་ཆག་ཆུང་རུ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ལྟ་བ་དེའི་ཐོག་ནས་བློ་དཔེ་དེ་རྣམ་དཔྱོད་ཡངས་ཤིང་རྒྱ་ཆེ་བ་ཅིག་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དུས་ཙང་ནས་ད་གང་ལྟར་ཆོས་ཐམས་ཅད་ལྟོས་ནས་གྲུབ་པ་བརྟེན་ནས་བཏགས་པ་མཐོང་ཡོང་དུས་ཙང་ནས་རང་བཞིན་གྱི་བློ་དེ་གུ་ཡངས་པོ་ཆགས་ཡ་ཅིག་ཏན་ཏན་ཁྱད་པར་ཡོད་རེད། དེ་ཡིན་དུས་ཆོས་ཁས་མ་བླངས་མཁན་ཆོས་ལ་དགག་པ་རྒྱག་མཁན་ཅིག་ནས་འདི་སྐད་ཆ་འདི་དེ་ཡག་པོ་ཅིག་གོ་བརྡ་འཕྲོད་པ་ཡིན་ན་ད་ད་དེ་ཁྱད་མཚར་འདུག་ག་དེ་གྲོགས་ཡོད་པ་ཞིག་འདུག་ག་ཟེར་ནས་ཆོས་མེད་མཁན་ཚོས་འདི་ཤེས་ཀྱི་རེད། ཤེས་སོང་ང་། འོ་དེ་འདྲ་ཡིན་དུས་ཐུབ་དབང་སྐུ་རྣམ་པ་དེ་ག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན་ད། ཨེ་འདི་འདི་གི་ག་དེ་འབུལ་བར་ཏོག་ཙམ་ཡོད་པ་འདྲ། ཅིག་ཤོག་ཆག་ཆེན་པོ་ཞིག་འདུག་ག་འདི་མ་རང་ཀློག་ཡིན་ད། ནམ་རྒྱུན་ནས་ངས་མ་ཀློག་ཤེས་ཀྱི་ཡོད། འབུལ་བ་མ་རང་ཀློག་ཡིན་ད། ཡང་ཁྱེད་རང་ཚོ་ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡིན་ནས། ངས་ལ་འབུལ་བ་མ་ཕྱིར་ལོག་བྱུང་བ་དེ་དེ་ཁ་ལག་རྒྱག་རྩ་ཞིག་སོགས། ཨེ་ད་ག་ཡིན། ཐུགས་རྗེ་ཆེ། ལགས་སོ་ཆོས་ལགས། ཨ་ནི་ཁ་སང་བརྟན་བཞུགས་ཀྱི་གོང་ལ་ཡ་ཆོས་ལགས་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་ད་ཆོས་ལགས་ནས་ང་ཚོ་ལ་འབུལ་བ་དེ་འདྲའི་ཆེན་པོ་ཕུལ་ཡ་ཡོད་མ་རེད། དེ་ལས་ད་རེས་གོང་ས་མཆོག་ནས་བརྟན་བཞུགས་བསྟར་འབུལ་ཞུ་ཡ་ལ་ཞལ་བཞེས་ཐོབ་པ་ཙམ་གྱིས་ང་ཚོའི་བསོད་བདེ་ཆེན་པོ་ཞེ་དྲག་ཡིན་ཆོས་ལགས་འགྲེལ་བཤད་གནང་སོང་། ད་ད་རིང་སྐུ་མདུན་གྱིས་ད་ག་ན་བརྟན་བཞུགས་ཀྱི་སྐབས་སུ་ད་འབུལ་བ་དེ་ཚོ་ཐུབ་པའི་སྐུ་གནང་བ་དེ་ཚོ་ལ་ཐུགས་དགྱེས་ཚོར་གནང་དུས་རྣམ་པ་ཚོ་ལ་ཡང་དམིགས་བསལ་གྱི་ཚོར་སྣང་ཆེན་པོ་ཅིག་བྱུང་གནང་ཡོད་ཀྱི་རེད་བ། ལགས་འོང་། ང་ཚོ་གི་ད་ལྟ་ང་རང་ཚོ་བསམ་པ་ལ་ང་ཚོ་འབུལ་བ་ཆེན་པོ་ནི་གང་ཕུལ་ཡས་ཡོད་མ་རེད་དེ། ཡིན་ནའི་ད་ང་ཚོ་གི་དང་པོ་ནས་ང་ཚོ་ཟེར་དུས་དེ་ལ་ང་ཚོ་འདི་ཞུས་པས་ང་ཚོར་འབུལ་བ་བཙུན་མ་ཚོ་ལ་འབུལ་བ་ཆེན་པོ་ཞེ་དྲག་ཞུ་ཡས་ཡོད་མ་རེད། ཡིན་ནའི་ང་ཚོས་བྱེད་ཐུབ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཞབས་བརྟན་དེ་ཡག་པོ་སྒྲུབ་ཐུབ་ཀྱི་རེད། ང་ཚོའི་འབོད་སྐུལ་དེ་ཞབས་བརྟན་ཡག་པོ་ཞིག་གསོག་རོགས་གནང་། འབུལ་བ་ནི་གང་ཕུལ་ཐུབ་མ་རེད། ད་ང་ཚོ་འབུལ་བ་ཏོག་ཙམ་ཕུལ་བ་དེ་ལ་ཨ་ནི་ང་ཚོ་སྐུ་སྒེར་ཡིག་ཚང་ལ་ཐུགས་ཕན་ག་རེ་གསོས་པ་བྱས་ནས་ང་ཚོས་ཕུལ་གྱི་ཡིན་ཟེར། ང་ཚོ་སྐུ་སྒེར་དྲུང་ཆེ་ལ་ཡར་བཅར་བྱས་ཨ་ནི་ང་ཚོ་ཞེ་དྲག་ཕུལ་ཡས་མེད། སྐུ་ཁ་ཤས་ཤིག་ཕུལ་ཡས་ཡོད། ཨ་ནི་དེ་ཕུལ་ཡས་བསམ་བློ་ཅིག་ཡོད། དེ་ལ་ཨ་ནི་ཐུགས་ཕན་གསོས་པ་དེ་ག་རེ་ཡོད་ནི་སྐུ་སྒེར་ཡིག་ཚང་ལ་ཡར་བཅར་འདྲི་ཞུ་བ་བྱས་ནས་སྐུ་ངོ་དྲུང་ཆེ་གིས་ད་སྟོན་པའི་སྐུ་ཨ་ནི་ཨིན་ཆི་6་བྱས་པ་དེ་ཕུལ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དེ་བ་གསོལ་རས་གནང་ཡས་ཐུགས་ཕན་གསོས་ཀྱི་འདུག་དེ་འདྲའི་བཀའ་གནང་སོང་། དེ་གཞི་བཞག་ང་ཚོས་ཞུས་ཡིན། ཁ་སང་རྒྱལ་བ་རིན་པོ་ཆེས་ང་ཚོར་བཀའ་འདྲི་གནང་སོང་། དེ་དུས་ང་ཚོས་ཞུ་ནུས་མ་སོང་ལ། ད་རེས་སྐུ་ལས་བསྐྱོན་བྱས་མ། ཨ་ནི་ང་ཚོས་ཀྱི་སྟོན་པའི་སྐུ་ཨིན་ཆི་6་ལ་སྐུ་ལས་བསྐྱོན་ནས་རྒྱལ་བ་རིན་པོ་ཆེ་ལ་ཞུས་ནོ། ཁ་སང་ང་ཚོ་མི་མང་དཀྱིལ་ལ་ཞུ་ནུས་མ་སོང་། ལགས་འོང་ལགས་འོང་། བཀའ་འདྲི་གནང་སོང་། ང་ཚོས་ཡར་ཞུ་ནུས་མ་སོང་། ལགས་སོ། ད་ཨ་ནི་དེ་འདྲས་བྱས་ཙང་ང་ཚོས་ཨ་ནི་ངག་ཞུ་ལགས། ལགས་སོ། ད་དུས་ཚོད་མང་པོ་མི་འདུག་ད་ད་རེས་ཀྱི་བརྟན་བཞུགས་དེ་ལ་ང་ཚོས་དང་པོ་ཐོག་མར་གོ་དུས་ཙམ་པ་བཙུན་མ་ཡོངས་ཀྱི་བཙུན་མ་ཁོ་ནའི་བརྟན་བཞུགས་ཟེར་དུས་ང་ཚོས་ད་ཚང་མ་བརྟན་བཞུགས་བསྟར་འབུལ་ཞུ་མཁན་ད་ཚང་མ་བཙུན་མ་ཡིན་གྱི་རེད་བསམ་སོང་། དེ་ཡིན་ནའི་ད་རྡོ་རྗེ་སློབ་དཔོན་ལ་དང་མཎྜལ་འདེགས་འབུལ་ཞུ་མཁན་ལ་སོགས་པ་ད་བཙུན་མ་ཚོ་རེད་མི་འདུག་འདི་ག་འདྲ་ཡིན་ན་ཨ་ནི་མ་འོངས་པ་ལ་ཡང་ད་ཚང་མ་བཙུན་མ་ཚོས་གནང་དགོས་ཐུབ་ཡག་གི་འདི་འདྲས་ཀྱི་ཐུགས་རེ་དང་འཆར་གཞི་འདི་འདྲས་ཡོད་ན། ད་ལྟ་ང་ཚོ་རྡོ་རྗེ་སློབ་དཔོན་འདི་དངོས་གནས་བྱས་ན་ང་ཚོ་བཙུན་མ་རང་ཞུས་བྱས། ང་ཚོ་དེ་སྨིན་གླིང་ཁྲི་ཆེན་གྱི་མཁའ་འགྲོ་རིན་པོ་ཆེ་ལ་ཞུས་པ་ཡིན། ཨ་ནི་ཁོ་རང་ཐུགས་ཁག་མི་འདུག་ག་ཟེར་ན་ལོ་གཅིག་གི་མཛད་རིམ་ཚང་མ་སྔོན་ནས་བཟོ་གནང་གི་འདུག་བ། གསུང་ཆོས་གནང་ག་འགྲོ་ཡ་དེ་བཞིན་ཁོ་རང་ང་ཚོ་དེ་འདྲ་ཞུས་ནས་དེ་འདྲ་བྱས་དགོངས། དང་པོ་ང་ཚོ་དེ་བྱས་ནས་ཁོ་རང་ལ་ང་ཚོ་འབོད་སྐུལ་ཞུས་པ་ཡིན། ཨ་ནི་ཁོ་རང་ཐུགས་ཁག་རྩ་བ་ནས་མི་འདུག་ག་རེ་ཟེར་ན་ཁོ་ཚོ་ད་ལྟ་ཕྱི་རྒྱལ་ཁག་ལ་གསུང་ཆོས་གནང་ག་ཕེབས་དུས་ལོ་གཅིག་གི་མཛད་རིམ་ཚང་མ་བསྒྲིགས་གནང་འདུག་བ། ཨ་ནི་དེ་འདྲ་བྱས་ནས་བྱུང་མ་སོང་། ཨ་ནི་བྱས་ཙང་ང་ཚོ་ཡར་ཕེབས་བྱས་ཨ་ནི་ད་དེ་འདྲས་མ་རག་ན་ད་ང་ཚོ་རྣམ་རྒྱལ་གྲྭ་ཚང་མཁན་རིན་པོ་ཆེ་རང་ལ་ཞུས་ཡོད་བྱས། ཨ་ནི་དེ་ཐུགས་ཐག་བཅད་ཙང་ད་ག་རང་མཁན་རིན་པོ་ཆེ་ལ་འདུག་ཞུས་པ་ཡིན། ལགས་སོ། ད་ང་ཚོ་དུས་ཚོད་མང་པོ་མི་འདུག་ད་མ་འོངས་པ་ལ་ད་ད་རིང་གི་བརྟན་བཞུགས་འདི་བརྒྱུད་ནས་བཙུན་མ་ཚོ་གི་ད་སློབ་གཉེར་གནང་ཡག་ཡིན་ན་འདྲ། ཉིན་རེའི་གི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་ཚོ་ཡིན་ན་འདྲ། དེ་ཚོའི་ཐོག་ལ་ཡ་ད་དམིགས་བསལ་གྱི་འཆར་གཞི་གསར་པ་དང་སེམས་ཤུགས་འཕར་མ་ར་དེ་འདྲའི་ག་རེ་ག་རེ་བྱུང་ན་ཨ་ནི་ལགས་ཀྱིས་ད་ད་རིང་བཙུན་མ་ཚང་མའི་ཚབ་ཞུས་བྱས་ཅིག་དེ་དགོངས་ཚུལ་ཅིག་གསུངས་པ་ཡིན་ན་ག་རེ་བྱུང་ན་ཡིན་ན། ད་རིང་ད་ལྟ་བཙུན་མ་ཁོ་རང་ཚོ་གིས་གསུང་གི་ད་རེས་བརྟན་བཞུགས་ཡག་པོ་ཞེ་པོ་བྱུང་སོང་། རྒྱལ་བ་རིན་པོ་ཆེས་བཀའ་སློབ་ཞེ་པོ་གནང་སོང་། ད་ཡིན་ན་ང་ཚོ་དངོས་གནས་དྲང་གནས་ཅིག་ཧུར་ཐག་པ་ཐག་རབ་ཅིག་ག་རེ་སོ་སོས་ཉིན་རེ་ཉིན་རེ་ག་རེ་བྱས་ནས་ཧུར་ཐག་པ་ཐག་བྱེད་དགོས་འདུག་དེ་འདྲས་གསུངས་སོང་། ངའི་བསམ་པ་ལ་ད་ལྟ་ད་བཙུན་མ་ཚོ་དངོས་གནས་སློབ་སྦྱོང་བྱས་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་སློབ་ཞེ་པོ་གནང་ཡིན་ཙང་ཁོ་རང་ཚོ་དགོན་པ་སོ་སོར་སློབ་སྦྱོང་བྱས་ཡིན་ནའི་ཕལ་ཆེར་སེམས་ཤུགས་འཕར་ཡོད་ས་ཚང་མས་ཡག་པོ་ཞེ་པོ་བྱུང་སོང་བཀའ་གནང་གི་འདུག་ཨ་ནི། ད་ཅིག་བྱེད་སྒོ་རྣམས་བོད་སྤྱི་པའི་དོན་དག་ཡིན་ནའི་ཁོ་རང་ཚོ་དངོས་གནས་ད་ལྟ་བཀའ་སློབ་རྒྱ་གནང་ཡིན་སོང་ཙང་བོད་སྤྱི་པའི་དོན་དག་ཡིན་ནའི་ཁོང་ཚོ་ཐུགས་ཁུར་བཞེས་བྱས་ཕྱར་གྲུ་མཉམ་གཏུབ་ཅིག་གནང་ཡས་དང་། ཨ་ནི་ཅིག་ཆོས་ལུགས་ནང་གི་མཐུན་སྒྲིལ་ཐོག་ལ་ཡིན་ནའི་ཁོང་ཚོས་ཀྱི་ད་དེ་གལ་ཆེན་པོ་ཡིན་པ་རྒྱལ་བ་རིན་པོ་ཆེས་བཀའ་གནང་ཡིན་སོང་ཙང་དེ་ཚོ་ལ་མཉམ་ཞུགས་ཡག་པོ་གནང་ཐུབ་པའི་ང་ཚོས་རེ་བ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ང་ཚོ་ད་རིང་གི་ལས་རིམ་དུས་ཚོད་ད་ག་རྫོགས་སོང་། ང་ཚོས་གོང་ལ་ཡར་བཅར་འདྲི་ཞུ་ས་ནི་བཙུན་མ་ཡོངས་ཀྱི་རྒྱལ་བའི་སྐུ་དྲིན་རྗེས་དྲན་གྱི་བརྟན་བཞུགས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་བདེ་ཆེན་ལགས་རེད། ཆོས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་ནང་ལ་ཡ་1988ཀྱི་སྤྱི་ཟླ་3པའི་ཚེས་5འི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སར་ཞི་རྒོལ་ཆེན་མོའི་འབྱུང་རྐྱེན་དང་ཞི་རྒོལ་ནང་དུ་ཞུགས་མཁན་བློ་བཟང་བསྟན་འཛིན་ལགས་སོགས་ལ་ཡ་དཀའ་སྡུག་གང་ཙམ་བྱུང་ཡོད་མེད་སོགས་སྐོར་ལ་གྲོས་གླེང་ཞུ་ཡ་ཡིན། ཨ་ནི་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་གནང་རོགས་གནང་། ཐུགས་རྗེ་ཆེ།